པ་ལྷན་རྒྱས་ཚོ་འདུག་ཅིག་མཇལ་ཤོག་འདི། རྗེ་བཙུན་བྱམས་པ་མགོན་པོ་ལ་ན་མོ་རེད། རྗེ་བཙུན་བྱམས་པ་མགོན་པོ་ལ་ན་མོ། འོ་འདི་རྣམ་པ་ལྷན་རྒྱས་ཚོ་ཡག་པོ་མཇལ་ར་སོ་བས། འདི་མཇལ་ཚར་བའི་རྗེས་ལ་ང་ཚོ་དེ་ལ་འགྲོ་གི་ཡིན་དོ། དེ་ལ་འགྲོ་གི་ཡིན། ད་འདི། དེ་ང་ཚོ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རྗེ་ཙོང་ཁ་པ་བློ་བཟང་གྲགས་པ་རེད། དེ་རྗེ་ཙོང་ཁ་པ་བློ་བཟང་གྲགས་པ། ཡག་པོ་མཇལ་ར་སོ་བས་རྣམ་པ་ལྷན་རྒྱས་ཚོ། ད་དེའི་རྗེས་ལ་ད། དེའི་རྗེས་ལ་ད། ང་ཚོ་ད་དེ་གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་རེད། ད་དེའི་རྗེས་ལ་ར། དེའི་རྗེས་ལ། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས། རྣམ་པ་ལྷན་རྒྱས་ཚོ་བསྐྱར་དུ་མཇལ་རོགས་གནང་། ད་དེ། འདི་ཆགས་བསྡད་རེད་ག་རེ་ཟ། ང་ཚོའི་གི་ད་ལྟ་བསྟན་སྲུང་བྱ་ཁྲི་ཆེན་མོ། བསྟན་སྲུང་བྱ་ཁྲི་ཆེན་པོ་རེད། བསྟན་སྲུང་བྱ་ཁྲི་ཆེན་མོ་རེད་ར། འདི་སྒང་དེ་ཨ་ནི་རྒྱལ་པོ་ཆེན་མོ་རྣམ་ཐོས་སྲས་ལ་ན་མོ་རེད། འདི་རྗེས་ལ། ད་ལྟ་འདི་གཙོ་བོ་འདི་ག་རེ་ལབ་ན་ཐ་བོ་ཆོས་རྗེ་ཆེན་མོ་རེད། ཐ་བོ་ཆོས་རྗེ་ཆེན་མོ། ད་དེ་ནས་ཕར་འགྲོ་བ་ཡིན་ན་ང་ཚོ་གི་འདི་ག་རེ་ལབ་ན་བཀའ་ཉན་གཞི་བདག་རྡོ་རྗེ་དཔལ་ལྡན་རེད། བཀའ་ཉན་གཞི་བདག་རྡོ་རྗེ་དཔལ་ལྡན་ལབ་ཀྱི་ཡོད་རེད། བཀའ་ཉན་གཞི་བདག་རྡོ་རྗེ་དཔལ་ལྡན་ལབ་ཀྱི་ཡོད་རེད། ད་དེ་ནས་ང་ཚོ་ཕར་འགྲོ་བ་ཡིན་ན། ད་འདི་ང་ཚོ་རྣམ་པ་ལྷན་རྒྱས་ཚོ་འདུག་ཅིག་མཇལ་ཤོག་འདི། རྗེ་བཙུན་བྱམས་པ་མགོན་པོ་ལ་ན་མོ་རེད། རྗེ་བཙུན་བྱམས་པ་མགོན་པོ་ལ་ན་མོ། འོ་འདི་རྣམ་པ་ལྷན་རྒྱས་ཚོ་ཡག་པོ་མཇལ་ར་སོ་བས། འདི་མཇལ་ཚར་བའི་རྗེས་ལ་ང་ཚོ་དེ་ལ་འགྲོ་གི་ཡིན་དོ། དེ་ལ་འགྲོ་གི་ཡིན། ད་འདི། དེ་ང་ཚོ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རྗེ་ཙོང་ཁ་པ་བློ་བཟང་གྲགས་པ་རེད། དེ་རྗེ་ཙོང་ཁ་པ་བློ་བཟང་གྲགས་པ། ཡག་པོ་མཇལ་ར་སོ་བས་རྣམ་པ་ལྷན་རྒྱས་ཚོ། ད་དེའི་རྗེས་ལ་ད། དེའི་རྗེས་ལ་ད། ང་ཚོ་ད་དེ་གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་རེད། ད་དེའི་རྗེས་ལ་ར། དེའི་རྗེས་ལ། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས། སེ་ར་བྱེས་ཀྱི་སྲུང་མ་རྟ་མགྲིན་ཡང་གསང་རེད། རྟ་མགྲིན་ཡང་གསང་། རྟ་མགྲིན་ཡང་གསང་ལ་ན་མོ་རེད། སྨོན་ལམ་ག་རེ་བཏབ་པ་ཡིན་ནའི་འགྲུབ་ཀྱི་ཡོད་རེད།